འོ་རྒྱུ་མཚན་དཔེར་ན་དེ་ལྟ་བུ་ཅན་གྱི་ཡིན་དུས་ཙ་ནས་དེ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཚུལ་གྱི་ལོ་རྒྱུས་རྒྱུ་མཚན་དེ་ལྟ་བུ་ཅན། བསམ་པ་ངན་ན་ས་དང་ལམ་ཡང་ངན་ཚུལ་གྱི་དེ་ནི་ལོ་རྒྱུས་དེ་ལྟ་བུ་ཅན་གྱི་ཡིན་པའི་རྒྱུ་མཚན་དེ་ལ། དེས་ན་དུས་དང་རྣམ་པ་ཀུན་ཏུ་རྟག་ཏུ་བསམ་པ་བཟང་པོ་ཁོ་ན་འདི་ལ་འབད་རྩོལ་ཞིག་ད་བློ་རྩེ་འདུན་མ་བཅོལ་ས་ཡང་འདི་ལ་བསྐྱེད། ཐེ་རོ་ནུ་སྐད་ག་རེ་ཡོད་པ་དེ་འདིའི་སྟེང་དུ་ཤོང་། དེ་འདྲ་བྱས་པ་ཡིན་ན་འདི་བདག་སྐྱོང་བྱེད་ཐུབ་པ་ཡིན་ན་དེ་ནི་ཚེ་འདི་དང་ཕྱི་མ་བར་དོ་སོགས་གང་དང་གང་ལ་སླེབས་སོང་བ་ག་དུས་གང་གི་སྐབས་ཡིན་ན་ཡང་དེ་ནི་མི་སྐྱིད་པ་དང་མི་བདེ་བའི་དུས་མང་རྒྱུ་མེད་པ་ཅིག་དེ་འདྲ་ཅིག་གི་རེད་བསམ་རེད། ཁོ་ན་ལ་ལྷག་ན་ཚེ་འདི་ཡང་དེ་ནི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ། དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱིས་སྲུང་སྐྱོབ་བྱེད་ཟེར་བ་དེ་ད་སངས་རྒྱས་ཐམས་ཅད་མཆོད་པ་ཡར་ཐུགས་མཉེས་པ་བྱེད་པའི་གི་དགྱེས་བཞིན་གྱི་མཆོད་པ་ཟུར་དུ་ཕུལ་རྒྱུ་ཅིག་ད་དགོས་མ་རེད། བསམ་པ་བཟང་པོ་དེ་སེམས་ལ་ལྡན་ཚར་ནས་སངས་རྒྱས་ཐམས་ཅད་ཐུགས་དགྱེས་དགྱེས་པ་རེད་ཁྱོད་ལ། སངས་རྒྱས་ཐམས་ཅད་ཐུགས་དགྱེས་ནུས་བཞིན་གྱུར་པའི་ཡིད་བཞིན་གྱི་ནོར་བུ་ངོ་མ་གི་བསམ་པ་བཟང་པོ། དམ་པའི་ཆོས་ཆོས་ཕུང་84000ཐམས་ཅད་ཀྱི་ཡང་སྙིང་བསམ། ཁྱོད་ལ་ཡོད་ཚར་བ་ཡིན་དུས་ཙང་ནས་ཁྱོད་ལ་སངས་རྒྱས་ཐམས་ཅད་ཐུགས་དགྱེས་དགྱེས་པ་གྱི་རེད། དེ་ཡིན་དུས་ཁྱོད་ལ་སངས་རྒྱས་ཐམས་ཅད་ཐུགས་དགྱེས་པར་བྱེད་པའི་གི་མཆོད་སྤྲིན་ཟུར་དུ་ཕུལ་དགོས་པ་མི་འདུག་སངས་རྒྱས་ཐམས་ཅད་ཐུགས་དགྱེས་དགྱེས་པའི་གི་རྒྱུ་འགྲོ་གི་རེད་བསམ་རེད། དེ་ནང་གི་དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱི་བསང་གི་ཕྱོགས་ཀྱི་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་དཔུང་ཡ་སྡོང་གྲོགས་བྱེད་ཤོག་ཟེར་ནས་སྔ་སྒོ་གདང་དགོས་ཡ་ཡོད་མ་རེད། གཏོར་མ་གཏོང་དགོས་ཡ་ཡོད་མ་རེད། ཁྱོད་ལ་བསམ་པ་བཟང་པོ་དེ་ཡོད་ཚར་ནས་བཟུང་དེ་ལ་ཁོང་ཚོ་གི་དེ་འགན་གྱི་ཡིན། ཚུལ་གྱིས་སྒྲུབ་པ་བྱེད་པའི་གང་ཟག་ལ་མ་ཡི་བུ་ལྟར་སྐྱོང་བ་བྱ་དགོས་པའི་ཆོས་སྐྱོང་སྲུང་མ་རྣམས་གསུངས་དུས་ཙ་ནས་ད་བསམ་པ་བཟང་པོ་འདི་དང་ལྡན་མཁན་གྱི་ཆོས་ཚུལ་བཞིན་དུ་སྒྲུབ་པ་བྱེད་པའི་གང་ཟག་དང་ཁྱོད་མ་གི་བུ་ནང་གི་སྐྱོང་དགོས་གི་ཟེར། ཁོ་རང་ཚོ་གི་དམ་བཅའ་དགོས་པའི་དམ་ཚིག་ལ་གནས་པ་ཅན། ཁོ་རང་ཚོ་གི་སྒྲུབ་རྒྱུ་ཅན་གྱི་ལས་འགན་ཡོད་དགོས་པའི་གི་ལས་འགན་གཙོ་བོ་དེ་དེ་ཡིན་ཏེ། ད་ང་ལ་ཤོག་ཁོ་འགན་དགོས་ཟེར་ནས་སྔ་སྒོ་གདང་རྒྱུ་འབོད་ལོང་བྱེད་རྒྱུ་དགོས་གི་མ་རེད་དོ། ཁྱོད་བོད་མ་བསྡད་ན་ཡང་ཁྱོད་ཆོས་སྐྱོང་སྲུང་མའི་སྡོང་གྲོགས་ཡོད་ཡོད་པ་དེར་དཀར་ཕྱོགས་ལྷ་གི་སྲུང་རོགས་སྲུང་སྐྱོབ་ཡོད་ཡོད་པ་དེར་བསམ་པའི་དོན་ཐམས་ཅད་ཁྱེད་རང་སྒྲུབ་རོགས་བྱེད་པའི་གི་སྡོང་གྲོགས་ཡོད་ཡོད་པ་ཅིག་རེད་བསམ་རེད། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་བསང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབ་རོགས་གྱིས་ཟེར་འབོད་དགོས་ཡ་ཡོད་མ་རེད། ཁྱོད་བསམ་པ་བཟང་པོ་དེ་ཡོད་ཚར་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཀྱིས་དེ་ནས་ཐུགས་རྗེའི་བྱིན་རླབས་དང་། བླ་མའི་བྱིན་རླབས་ཐམས་ཅད་དང་ཡི་དམ་གྱི་དངོས་གྲུབ་ཐམས་ཅད་མཁའ་འགྲོ་གི་འཕྲིན་ལས་ཐམས་ཅད་འཇུག་ས་བྱེད་པ་དེ་གི་སྣོད་ལྟ་བུ་དེ་བསམ་པ་བཟང་པོ་དེ་རེད། བསམ་པ་བཟང་པོ་དེ་ལྡན་ཚར་ནས་བཟུང་དེ་ལ་བླུག་རྒྱུ་ཅན་གྱི་སྐྱོན་ངོ་མ་དེ་བླ་མའི་བྱིན་རླབས་ཡིན་ན་འདྲ་ཡི་དམ་གྱི་དངོས་གྲུབ་ག་རེ་ཡོད་པ་ཐམས་ཅད་ངང་ངམ་ཤུགས་ཀྱིས་ཁྱོད་ལ་འོང་རྒྱུ་ཡོད་པ་100%རེད་བསམ་རེད། ད་བདུད་དང་འབྱུང་པོ་ཐམས་ཅད་ཚང་མའི་གི་རྩ་བ་དེ་རང་གི་བསམ་པ་ངན་པ་དེ་ཡིན། བསམ་པ་ངན་པ་འདི་འཆང་གིན་འཆང་གིན་ལ་སངས་རྒྱས་ལ་བོས་ཀྱང་སངས་རྒྱས་ལ་ཐུགས་དགྱེས་པ་བྱེད་པའི་མཆོད་སྤྲིན་ཁྱོད་ཀྱིས་ཕུལ་བསྡད་ན་ཁྱོད་བསམ་པ་ངན་པ་འཆང་ཚར་དུས་སངས་རྒྱས་ཐམས་ཅད་ཐུགས་དགྱེས་བྱེད་ཀྱི་མཆོད་སྤྲིན་དུ་འགྱུར་གི་མ་རེད། དེ་ནང་གི་དཀར་ཕྱོགས་ལྷ་གི་སྲུང་སྐྱོབ་བྱེད་དགོས་ཟེར་ན་འབོད་ལོང་བྱས་བསྡད་ནའང་ཁྱོད་ལ་སྲུང་སྐྱོབ་བྱེད་གི་མ་རེད། འོ་དེ་ནང་གི་རྡོ་རྗེ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་དཔུང་ཡ་སྡོང་གྲོགས་བྱེད་དགོས་ཟེར་ན་སྔ་སྒོ་མི་དགོས་ཅི་གདང་བསྡད་ན་ཡང་ད་ཁྱོད་ལ་སྲུང་སྐྱོབ་ཤོག་གི་མི་བྱེད་པ་100%རེད། གང་ཡིན་ཟེར་ན་ཁྱོད་བསང་འོས་པ་ཅན་དང་སྐྱོབ་འོས་པ་ཅན་དང་སྐྱོང་དགོས་རྒྱུ་ཅན་གྱི་མི་དེ་མ་རེད་བ། ཁྱོད་བསམ་ངན་མཁན་གྱི་གང་ཟག་རེད་བ། འོ་ད་དེ་ཡིན་པའི་རྒྱུ་མཚན་དེ་ཧ་དེ་གོ་བ་བྱས་ནས་འོ་དེ་འདྲའི་བྱེད་དགོས་ཀྱི་རེད་གསུངས་རེད། ཅི་བྱས་དགེ་བ་ལ་འགྱུར་ཞིང་གསུངས་ནས་བསམ་པ་ཕྱིན་ཅི་ལོག་དེ་ཡིན། བསམ་པ་བཟང་པོ་འདི་ཡོད་ཚར་ནས་བཟུང་སྟེ་འདི་བསམ་བཟང་འདི་འཆང་འཆང་པ་གི་དམིགས་ཡུལ་དུ་བྱས་ནས་དེ་ནི་ལུས་ངག་ཡིད་ཀྱི་བྱ་བ་ཅི་བྱས་པ་ཐམས་ཅད་ཡང་དེ་ནི་ཡ་དགེ་བ་ཁོ་ན་ནི་འགྱུར་འགྲོ་གི་ཅན་གྱི་རེད་གསུངས་རེད། དེ་ནི་འཆི་ཁ་གནད་གཅོད་མི་དགེ་སྡུག་བསྔལ་མི་འབྱུང་ཞིང་། ཤི་ཚར་བའི་གི་རྗེས་སུ་ཕྱི་མ་ལྷ་དང་མི་ཡི་གོ་འཕང་ལ་ཡང་ཡོངས་སུ་ཐོབ་ཐུབ་པ་དང་། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་བྱེད་གྱུར་པའི་ད་རྒྱུ་ཡི་གཙོ་བོ་དེ་བསམ་པ་བཟང་པོ་འདི་རེད། འདི་ཡོད་ཚར་ནས་བཟུང་དེ་ལ་འབྲས་བུ་སངས་རྒྱས་དང་དེ་ནི་མཐོ་རིས་ཀྱི་འབྲས་བུ་ཟེར་མཁན་ཐམས་ཅད་དུ་མི་དགོས་ན་ཡང་ཁྱོད་རྒྱུ་ཡོད་ཚར་བའི་རྗེས་སུ་འབྲས་བུ་འདོད་ཀྱང་མི་འདོད་རུང་ཉེ་རིང་མེད་པ་དེ་ནི་དེའི་ཕྱོགས་སུ་འགྲོ་རྒྱུ་ཅན་དུ་སྐྱེ་རྒྱུ་ཅན་དུ་ཆོས་ཉིད་བདེན་པའི་མཐུ་རེད་གསུངས་རེད། རྒྱུ་བྱ་བ་བྱེད་པའི་རིགས་པ་ནི་འབྲས་བུ་སྟོན་པའི་རིགས་པ་ཟེར་རྒྱུ་ཅན་གྱི་ཆོས་ཉིད་བདེན་པའི་རིགས་པ་དེ་རང་རེད་གསུངས་རེད། མངོན་དུ་གྱུར་པ་ཡིན་པས་ན། དེ་ནི་རྩ་ཚིག་ཏུ་ནི་རང་རྒྱུད་ལ་ནི་མི་རྟོག་པ་ནི། འོ་ཁ་ཏོན་དང་བཟླས་བརྗོད་སོགས་ནི་དགེ་བ་རྒྱ་ཆེན་པོ་བྱེད་ཁུལ་ལས་རྟག་ཏུ་རང་གི་རྒྱུད་ལ་བརྟགས་ནས་ནི་བསམ་པ་བཟང་པོ་ལ་བསླབ་པ་གལ་ཆེ་ཤོས་དེ་རེད་གསུངས་རེད། བསམ་པ་ངན་པ་དེ་འདུག་འདུག་བཟང་པོ་འདུག་རང་སེམས་རང་གི་བརྟག་དཔྱད་རྩ་ནས་མི་གཏོང་། རང་གི་ག་རེ་དྲན་གྱི་འདུག་ག་རེ་བསམ་གྱི་འདུག་བྱས་ཚད་ཐམས་ཅད་གང་གི་ཆེད་དུ་རེད་འདུག་དེ་ལྟ་བུའི་དུས་ད་ལྟ་བར་དུ་དྲན་ཨེ་མྱོང་། བསམ་ཨེ་མྱོང་། བརྟག་དཔྱད་ཐེངས་གཅིག་ཙམ་གཏོང་ཨེ་མྱོང་། འོ་ད་ང་རང་ཚོ་རང་རེ་ཐམས་ཅད་རང་རང་སོ་སོའི་མཛུབ་མོ་ཡོད་ན་རང་ལ་བཙུགས་ནས་ཅིག་ལྟོས་དང་། དེ་གལ་ཆེ་ཤོས་དེ་དེ་རེད་གསུངས་པ་རེད་ད། དེ་བརྟག་དཔྱད་ཀྱི་སྟེང་ནས་ད་གཞན་དག་ཅིག་ཕྱག་དང་སྐོར་ར་དང་མ་ཎི་དང་གཅིག་ནི་བཟླས་བརྗོད་ཀྱི་བསྙེན་པ་ཐམས་ཅད་དུང་ཕྱུར་དུང་ཕྱུར་གྱི་འདོན་མ་ཐུབ་ན་ཡང་། བསམ་པ་བཟང་པོ་འདི་ཁོ་ན་བྱས་ནས་བསྡད་བསྡད་པ་ཡིན་ན། དེ་ནི་འགྲོ་རྒྱུ་ཐམས་ཅད་དེའི་ནང་ཆོས་ཕུང་84000་གི་ཡང་སྙིང་ཐམས་ཅད་ཁྱོད་ལ་འགྲུབ་ཚར་བ་ཅན་གྱི་རེད། དེ་བླ་མའི་བྱིན་རླབས་འཇུག་ས་ཞེས་པའི་སྣོད་དམ་པ་ཡོད་ཚར་བ་ཅན་གྱི་རེད། དངོས་གྲུབ་ཀྱི་ཡི་དམ་གྱི་དངོས་གྲུབ་གཏད་ས་ཞེས་པའི་སྣོད་དམ་པ་ཡོད་ཚར་བ་དང་། ཆོས་སྐྱོང་གི་བར་ཆད་སེལ་ས་ཞེས་པའི་གཞི་དམ་པ་རེད་ཚར་བ་ཅན་གྱི་དོན་དག་ཡིན་ཏེ་དེ་རང་གིས་ཐུབ་ཀྱི་ཡོད་རེད་གསུངས་པ་རེད། དེ་ལྟར་རྩ་ནས་མ་ཡེངས་པ་དང་རང་གི་སེམས་དེ་ནི་རྣམ་པར་རྟོག་པ་འདི་ནི་མི་དགེ་བ་ཁོ་ན་ཅིག་ཏུ་བསམ་པ་ངན་པ་རྐྱང་རྐྱང་དུ་འཆང་། བསམ་ངན་ཁོ་འཆང་བ་དེ་ལམ་འགྲོ་འགྱུར་བ་ཞེས་པ་དང་དེའི་འདོད་དོན་དུ་བསམ་ངན་འཆང་རྒྱུ་གཅིག་གི་དོན་དེ་འགྲུབ་པ་ཞེས་པའི་ཆེད་དུ་ལ་དམིགས་ནས་ཆོས་ཀྱི་ཕྱག་རྒྱ་སྐོར་ཕུལ་གྱི་ཡོད་ན་འདྲ། སྐོར་ར་སྐོར་གྱི་ཡོད་ན་འདྲ། ཁ་ཏོན་བཟླས་བརྗོད་བྱེད་ཀྱི་ཡོད་ན། དགེ་བ་རྒྱ་ཆེན་པོ་ཚོགས་བསགས་རྒྱ་ཆེན་པོ་མཆོད་འབུལ་བྱེད་ཀྱི་ཡོད་ན་ཡང་། དོན་དུ་ཆོས་བྱེད་ཚད་ཐམས་ཅད་བསམ་པ་ངན་པ་དེས་བསླད་ཟིན་པ་ཡིན་པའི་རྒྱུ་མཚན་གྱིས་དུག་ཏུ་འདྲེས་པའི་ཁ་ཟས་ཀྱི་འདོད་པ་སྤུ་ཙམ་མེད་པར་ཞོག་གསུངས་པ་ནང་བཞིན་གྱི་མི་དགེ་བ་ཁོ་ན་འགྱུར་གྱི་མ་གཏོགས་དགེ་བ་དེ་འགྱུར་གྱི་མ་རེད་གསུངས་རེད། འགྱུར་བའི་དུས་མེད་པ་ནི་འགྱུར་བའི་རྒྱུ་མི་དགེ་བ་གིས་བསླད་ཚར་བ་ཅན་གྱི་རྒྱུ་མི་དགེ་བ་ལ་སྐྱེས་པའི་གི་འབྲས་བུ་ཡིན་ཟིན་པའི་རྒྱུ་མཚན་རེད་གསུངས་རེད། རྒྱལ་སྲས་བྱམས་མགོན་ཚང་གིས་གསུངས་པ་ནང་བཞིན་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བཞིན་ལས་ད་མི་དགེ་བ་ཁོ་ན་ཡིན་གསུངས་ག་ཅི། འོ་ད་དེ་ཡིན་དུས། དེ་ལ་ཀྱང་རང་གིས་རང་ལ་བརྟག་དཔྱད་བཏང་སྟེ་བསམ་པ་བཟང་པོ་འདི་ཁོ་ན་བསླབ་ཐུབ་པོ་སྐྱོང་ཐུབ་པོ་ཐུབ་པོ་ཅན་གྱི་བྱུང་ན། དེ་ཆོས་ཕུང་84000་ཞིག་སྒྲུབ་ཐུབ་མཁན་ཅིག་མ་བྱུང་ན་ཡང་ད་འགྱོད་པ་མི་དགོས་པ་ཅིག་འོ་ད་དེ་ཡན་ཆོད་དེ་གའི་དེ་ནས་ཚད་མེད་བཞི་གི་བློ་སྦྱོང་བའི་གི་ཁྲིད་རིམ་ཟེར་ག་ཅིག་ཕྱིན་ཏེ། ད་བྱང་ཆུབ་སེམས་བསྐྱེད་བཤད་ཀྱིས་གྱུར་པའི་གི་རྒྱུ་ཐུན་མོང་མིན་བཞག་རྒྱུ་འདྲ་བོ་དེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་བྱེད་གྱུར་པའི་རྒྱུ་ཐུན་མོང་མིན་པའི་གི་བྱམས་སྙིང་རྗེ་བྱང་ཆུབ་བྱམས་སྙིང་རྗེ་གཉིས་པོའི་ངོ་བོར་གྱུར་དགོས་པའི་གི་ད་ཚད་མེད་བཞི་གི་བློ་དེ་རང་རྒྱུད་ལ་བྱུང་ཚར་སོང་ན། དེ་ནི་འབྲས་བུ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ལ་དེར་དཀའ་ངལ་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་ད་དེ་ནས་བར་ལ་ཁྲིད་རྐང་གཉིས་པ་བྱང་ཆུབ་ཀྱི་སེམས་དེ་ནི་དངོས་ཀྱི་ད་ཁྲིད་ཀ་འདྲ་བོ་དེ་རེད་འདུག་གཉིས་པ་སེམས་བསྐྱེད་སེམས་བསྐྱེད་པ་ལ་དངོས་ལ། སེམས་བསྐྱེད་པ་དངོས་ལ། དེ་ནི་བློ་སྟོབས་ཀྱི་ཁྱད་པར་གྱིས་དབྱེ་ན་གསུམ་ཡོད་དེ་གསུངས་འདུག་ད་སེམས་བསྐྱེད་སེམས་བསྐྱེད་ཟེར་འདུག་རྒྱུ་ཅན་ནི་སེམས་བསྐྱེད་དེ་བསྐྱེད་པའི་གི་བློ་སྟོབས་ཆེ་ཆུང་གི་སྒོ་ནས་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་འདུག་ཐེག་ཆེན་སེམས་བསྐྱེད་འདི་ལ་ཡང་རབ་དང་འབྲིང་དང་ཐ་མ་ཟེར་ནས་བྱང་ཆུབ་སེམས་བསྐྱེད་དུས་ཀྱི་དབྱེ་བ་དེ་ལ་རྣམ་པ་གསུམ་རབ་འབྲིང་ཐ་གསུམ་ཆགས་འགྲོ་གི་རེད་གསུངས་རེད། དཔེར་ན་ཐ་མ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་བ་འདྲ་བོ་དང་། འབྲིང་པོ་ལ་གཉིས་པའང་གྲུ་པ་ལྟ་བུའི་སེམས་བསྐྱེད་ཟེར་བ་འདྲ་བོ་དང་། རབ་ཏུ་གྱུར་པ་ལ་རྫི་བོ་ལྟ་བུའི་སེམས་བསྐྱེད། དཔེ་མེད་པ་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་ནས། དེ་ནི་སེམས་བསྐྱེད་དེ་དག་ཐམས་ཅད་བློ་སྟོབས་ཆེ་ཆུང་དང་། སེམས་བསྐྱེད་ཞེས་སེམས་བསྐྱེད་པ་པོ་གི་གང་ཟག་ཁོ་རང་བློ་སྟོབས་རྒྱ་ཆེ་ཆུང་འདྲ་བོ་དེ་འདྲའི་གི་སྟོབས་ཀྱི་སྒོ་ནས་དེ་ནི་སེམས་བསྐྱེད་དེ་ལ་རྣམ་པ་གསུམ་འགྱུར་འགྲོ་གི་རེད་གསུངས་རེད། སེམས་བསྐྱེད་བློ་སྟོབས་ཆུང་ངུ་དེ་ག་འདྲས་ཅན་གྱི་རེད་ཟེར་ན་ནི། དང་པོ་དཔེར་ན་རྒྱལ་པོ་ལྟ་བུ་ཅན་གྱི་རེད་གསུངས། རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར་དུས་རྒྱལ་པོ་ནང་ན་དང་པོ་རང་ཉིད་ཀྱིས་ནི་ཕ་རོལ་གྱི་ནི་སྡེ་ཐམས་ཅད་ཟིལ་གྱིས་མནན། རང་ཕྱོགས་ཀྱི་ནི་དཔུང་བསྟོད་དེ་ནི་དེ་ནི་སྔོན་ལ་རང་ཉིད་རྒྱལ་པོ་བྱས་ནས། དེའི་རྗེས་སུ་སྡེ་མངའ་རིས་སྐྱོང་བར་འདོད་པ་བཞིན་དུ་གསུངས་ཏེ། རྒྱལ་པོ་དེ་ཚོ་ཐམས་ཅད་ག་རེ་བསམ་གི་རེད། ཕ་རོལ་པོ་གིས་ད་དགྲ་བཅོམ་བྱུང་གི་ཟེར་དང་པོ་བཅོམ། རང་གི་གཉེན་སྐྱོང་རྒྱུ་ཐམས་ཅད་རང་སྡེ་རང་འཁོར་ཐམས་ཅད་དང་པོ་ར་སྐྱོང་ནས་སོ་སོ་ཡ་གཅིག་རང་གི་རང་སྡེ་སྐྱོང་བ་ཞེས་པའི་གི་མཐུ་སྟོབས་ནུས་པ་དང་ལྡན་ཟིན་པ་ཅིག་སྟོབས་རྒྱ་མངའ་ཐང་འཛོམས་ཟིན་པ་ཅིག་གིས་གཞན་སྡེ་ཟིལ་གྱིས་མནན་པ་ཞེས་པའི་གི་དབང་ཆ་ཁེ་གྲགས་ཐམས་ཅད་ཐོབ་ཚར་བའི་གི་བར་དུ་ལ་དང་པོ་རང་དོན་ཞེས་རྒྱལ་པོ་ཁོ་རང་རང་དོན། རང་ཉིད་རྒྱལ་པོ་ཚད་དང་ལྡན་པ་ཅན་གྱི་རེད། སྟོབས་རྒྱ་མངའ་ཐང་དང་ག་རེ་མགོ་ནས་ཞུགས་པ་མེད་པ་ཅིག་རེད་ཚར་སོང་ན། དེའི་རྗེས་སུ་དེ་ནི་ང་རང་གི་འབངས་དང་འབངས་འཁོར་འབངས་སྡེ་ཐམས་ཅད་རྗེས་ནས་ང་རང་གི་སྐྱོང་བ་ཞིག་ཡིན། གསོ་སྐྱོང་ཞིག་ཡིན་བསམ་པ་ལྟ་བུ་དེ་འདྲའི་བསམ་མནོ་དེ་ད་རྒྱལ་པོ་ཐམས་ཅད་ཀྱི་བསམ་མནོ་དེ་འདྲའི་རེད་བ་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི་ནི། དང་པོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་མ་བགྲོད་པའི་སྔ་རོལ་ན་ང་རང་ཡར་སངས་རྒྱས་ས་ལ་སྒྲུབ་པ་བྱེད། སངས་རྒྱས་ས་ཡི་ཡོན་ཏན་དེ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་རྣམ་པ་ལྔ་ཤག་དང་བཞི་ཤག་ཏུ་རང་རྒྱུད་ལ་ཐོབ་ཚར་སོང་བའི་རྗེས་སུ། དེ་ནས་རྗེས་ནས་ངས་མར་གྱུར་པའི་སེམས་ཅན་ཐམས་ཅད་འདི་ནས་ཡར་འདྲེན་སྟོན་བྱེད་ཀྱི་ཡིན་བསམ་ནས། སེམས་ཅན་ཐམས་ཅད་འདྲེན་སྟོན་ཞིག་མ་བྱས་པའི་སྔ་རོལ་ན་ང་རང་དང་པོ་སངས་རྒྱས་ས་ལ་དེ་སྒྲུབ་པ་བྱེད། དཔེར་ན་རྒྱལ་པོའི་གི་རྒྱལ་སྲིད་ལྟ་བུ་ལ་མངའ་དབང་འབྱོར་བ་དང་པོ་བྱེད་བསམ་པ་ལྟ་བུ། རྒྱལ་པོའི་གི་བློ་བྱེད་པ་ལྟ་བུ་དེ་འདྲའི་སེམས་བསྐྱེད་བྱེད་མཁན་ཡོད་རེད། དེ་ལ་རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར། སེམས་བསྐྱེད་གསུམ་གྱི་ཐ་མ་འདྲ་བོ་དེ་རེད་གསུངས་རེད། ཐོག་མར་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ནས། དེ་བའི་རྗེས་སུ་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་ས་ལ་དེ་ནི་འགོད་པ། བཀོད་པ་ཞེས་བསམ་པ་ལྟ་བུ་དེ་ནི་ད་དེ་འདོད་པ་ཆེ་རྒྱ་ཆེན་པོ་ནི་འདོད་པ་ཆེན་པོ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ནས་དེ་འདྲ་བཤད་ཀྱི་རེད་གསུངས་རེད། འདོད་ཆེ་བ་རྒྱལ་པོ་ལྟ་བུའི་སེམས་བསྐྱེད་རང་འདོད་ཆེ་བ་ཅན་གྱི་རེད། སེམས་ཅན་གཅིག་ལ་ཡང་ཕན་ཐོགས་གྲུབ་འབྲས་མ་བྱས་གོང་ནས། སེམས་ཅན་གཅིག་ལ་ཡང་འགན་ཆ་ཞིག་མ་བསགས་གོང་ནས། ང་རང་དུམ་བུ་ཡ་སུ་གཅིག་ལ་རེ་མི་དགོས་མཁན་གྱི་ང་རང་རང་ཚུགས་སུ་ཟིན་པ་ཅིག་དང་རང་མགོ་ཐོན་པ་ཅན་གྱི་རང་གིས་རང་ལ་དུམ་བུ་དེ་བཟོ། དེ་ཚར་ཚར་དུས་རང་ལ་སེམས་ཁྲལ་མེད་མི་རེད། ཚར་ཚར་ན་དེ་རྗེས་ནས་ནུས་པ་ཐམས་ཅད་གཞན་ལ་ཕྱོགས་ནས་གཞན་ཡར་འདྲེན་པ་ཞེས་བསམ་པ་ལྟ་བུ་དེ་འདྲའི་ཅིག་གི་བསམ་མནོ་གཏོང་མཁན་ལྟ་བུ་རེད་གསུངས་རེད། རྒྱལ་པོ་ལྟ་བུ་སེམས་བསྐྱེད་གསུངས་རེད། དེ་ནས་སེམས་ཅན་འགྲེང་བུ་དེ་གཉིས་པ་ལྟ་བུ་ཟེར་དུས་གཉིས་པ་དེ་གྲུ་པ་རེད། གྲུ་པ་དེ་གིས་གྲུ་བསྒྲུབས་ནས་གྲུ་གི་ནང་ལ་འགྲོ་དུས་ཙ་ནས་གྲུ་པ་དང་གྲུ་ནང་ལ་ཡོད་དགོས་པའི་གི་མི་ཐམས་ཅད་ཚང་མ་དུས་མཉམ་དུ་སླེབས་ས་གཅིག་ཏུ་རྒྱ་མཚོ་ཕ་རོལ་དང་མཐའ་ཡས་གར་ཟེར་གི་རེད། ད་ཆུ་ཆེན་པོ་གི་ཕ་རོལ་ལ་སླེབས་འགྲོ་དགོས་རེད་བ། འགྲོ་ས་བོ་གྲུ་གཅིག་རེད། འདུག་ས་བོ་གནས་གཅིག་ལ་དུས་གཅིག་ཏུ་བསྡད་རེད། འགྲོ་རྒྱུ་དུས་གཅིག་ལ་ཕ་རོལ་ལ་སླེབས། དུས་གཅིག་ལ་སླེབས་འགྲོ་དགོས་པ་ལྟ་བུ། དཔེ་དེ་ལྟ་བུ་ཅན་གྱི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་མཉམ་དུ་ཡ། འཁོར་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་གི་ཕ་རོལ་སངས་རྒྱས་ཀྱི་ས་ལ་དེ་ནས་ཡང་དུས་གཅིག་ཏུ་སླེབས་པ་ཞིག་དུས་གཅིག་ཏུ་འགྲོ་བ་ཞིག་དུས་གཅིག་ཏུ་བགྲོད་པ་ཞིག་བསམ་པ་ལྟ་བུ་དུས་མཉམ་དུ་འདོད་བསྡད་མཁན་ལྟ་བུ་དེ་འདྲའི་གི་སེམས་དེ་ལ་གྲུ་པ་ལྟ་བུ་གཉིས་པ་ལྟ་བུའི་སེམས་ཞེས་ཟེར་ནས་དེ་ནི་བཤད་རྒྱུ་ཡོད་རེད་གསུངས་རེད། གཉིས་པར་ཞེས་བྱ་བ་གྲུ་པ་རྣམས་ཀྱིས་གྲུ་སྒྲུབ་པ་དང་དེ་གྲུ་པ་ཟེར་གྱི་དེ་རྣམས་ཀྱིས་ནི་རང་དང་གྲུར་ཞུགས་པའི་གི་མི་ཐམས་ཅད་གྲུ་སྐོར་གཅིག་གི་ནང་གྲུ་ནང་ལ་ཡོད་པའི་གི་མི་ཐམས་ཅད་དུས་གཅིག་ཏུ་དེ་ནི་ཆུ་ཡི་ཕ་རོལ་ལ་མཉམ་དུ་འགྲོ་བ་ལྟ་བུ་གསུངས་རེད། མི་ལ་སོགས་པ་ཐམས་ཅད་ནི་མཉམ་དུ་ཆུ་ཡི་ཕ་རོལ་ཏུ་འགྲོ་བར་འདོད་པ་ལྟར་དུ། དེ་ནི་རང་དང་སེམས་ཅན་ཐམས་ཅད་དུ་ལྷན་ཅིག་ཏུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་དུས་མཉམ་དུ་ཐོབ་པར་འདོད་བསྡད་པ་ལྟ་བུ་དེ་འདྲའི་སེམས་བསྐྱེད་དེ་ལ། དེ་ནི་གཉིས་པ་ལྟ་བུའི་སེམས་བསྐྱེད་ཟེར་བ་དང་། གྲུ་པ་ལྟ་བུའི་སེམས་བསྐྱེད་ཟེར་ནས་འོ་ད་དེ་ལ་བཤད་རྒྱུ་ཡོད་རེད་གསུངས། གཉིས་པ་ལྟ་བུའི་སེམས་བསྐྱེད་གསུངས། དེ་ནི། གསུམ་པ་ད་དཔེ་མེད་པ་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར། ད་སེམས་བསྐྱེད་ནང་གི་གཙོ་བོ་འདྲ་པོ་མཆོག་ཏུ་གྱུར་པ་ཡག་ཤོས་འདྲ་པོ་དེ་བློ་སྟོབས་ཆེ་ཤོས་འདྲ་པོ་དེ། བློ་ཤུགས་ཆེ་ཤོས་འདྲ་པོ་གི་སེམས་བསྐྱེད་བྱེད་སྟངས་དེ་ག་རེ་ཟེར་ན་ཞུ་རྫི་བོ་ལྟ་བུའི་སེམས་བསྐྱེད་གསུང་དགོས་ཡ་རེད། རྫི་བོ་ལྟ་བུ་དེ་ལ་ཁོ་ལ་རྫི་བོ་དེ་ལ་བ་ཕྱུགས་ཀྱི་རྫི་བོ་ཡིན་ན་འདྲ། གཡག་འབྲི་གཡག་གི་རྫི་བོ་ཡིན་ན། ར་ལུག་གི་རྫི་བོ་ག་རེ་གི་རྫི་བོ་ཡིན་ན་ཡང་ཁོ་ལ་རྫི་རྒྱུ་ཅན་གྱི་སེམས་བསྐྱེད་གང་ཡོད་པ་ཐམས་ཅད་དང་པོ་རྩྭ་ཟ་ས་དང་ཆུ་འཐུང་ས་ཐམས་ཅད་ཚང་མ་ལ་ཡར་དེད་འགྲོ། སྤྱང་ཀི་དང་སྟག་གཟིག་གཅན་སྤྱང་ལ་སོགས་པའི་གི་གནོད་པ་ཐམས་ཅད་དང་བྲལ་བའི་གི་ས་ལ་ཁོ་བཀོད། ཁོང་ཚོ་ཚང་མ་བཀོད་ཚར་མཚམས་དེ་རྗེས་ནས། ད་རང་ཉིད་ཀྱིས་ཅིག་ཟ་ཡ་འདྲ་འཐུང་ཡ་འདྲ་རྫི་རྒྱགས་འདྲ་ག་རེ་ཁུར་རྒྱུ་ཡོད་ན་རང་ཉིད་ལྷོད་ལྷོད་ཞིག་བསྡད། ལྷོད་ལྷོད་ཞིག་ཟ་རྒྱུ་དང་རྫི་རྒྱགས་འདྲ་ག་རེ་ཟ་རྒྱུ་ཡོད་པ་དེ་ཟ་ནས་ལྷོད་ལྷོད་ཞིག་བསམ་པ་ལྟ་བུ་དེ་འདྲས་བྱས་ནས། དེ་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་པོ་སངས་རྒྱས་ཀྱི་ས་ལ་ཡར་བཀོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བདེ་པོ་སྐྱིད་པོ་སེམས་ཁྲལ་མེད་མི་རེད་ཚར་སོང་བའི་རྗེས་ལྟ་ན་ད་ང་རང་རྗེས་ནས་སངས་རྒྱས་པའི་ས་ལ་ཡར་འགྲོ་བ་ཞིག་ཡིན་བསམ་པ། ལྟ་བུ་དེ་འདྲའི་གི་བསམ་མནོ་གཏོང་བསྡད་མཁན་དེ་ཐུགས་བསྐྱེད་བྱེད་འདུག་རྒྱུ་ཅན་དེ་ལ་དེ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་གི་རེད་གསུངས་རེད། ཕྱུགས་རྫི་རྣམས་ཀྱིས་དང་པོ་ནི་ཕྱུགས་ལུག་རྣམས་ནི་རྩྭ་དང་ཆུ་རྙེད་པ་དང་ནི་འཕར་བ་དང་སྤྱང་ཀི་ལ་སོགས་པ་གིས་ནི་གནོད་པ་མེད་པར་བྱས་ཏེ་སྔོན་དུ་དེད། རང་ཉིད་དེ་བས་ཀྱི་ཕྱི་བཞིན་དུ་དེ་ཕྱི་བཞིན་དུ་དེ་ནི་རྗེས་སུ་འབྲངས་ནས་གནོད་པ་བྱེད་མཁན་སུ་འདུག་རྩྭ་ག་ལ་འདུག་ཆུ་ག་ལ་འདུག་གནོད་བྱེད་གྱུར་པའི་གི་དགྲ་ཤི་གཅན་སྤྱང་ལ་སོགས་པ་གང་ལ་འདུག་དེ་སོགས་ཐམས་ཅད་བལྟས་ནས་དེ་ནི་གཡོག་པོ་ཞིག་འགྲོ་བ་དཔེ་དེ་ལྟ་བུ་ཞིག་ནི་རྗེས་སུ་འབྲངས་ཏེ་འོང་ནས་འོང་བ་དང་འདྲ་བ་ནི། དེ་ནི་སྔོན་ལ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡར་བཀོད། དེ་བཀོད་ཚར་ཚུལ་གྱི་རྗེས་མཐའ་མིན་ན་དེ་ང་རང་རྗེས་ནས་སངས་རྒྱས་ཀྱི་ས་ལ་ཐོབ་པ་ཞིག་བསམ་པ་ལྟ་བུ་དེ་འདྲའི་ཅིག་རེད་བསམ་རེ་བཀོད་ནས་ཕྱི་ནས་རང་གིས་རང་ཉིད་འཚང་རྒྱ་བར་འདོད་པ་དང་གསུམ་ལས། དང་པོ་རྒྱལ་པོ་ལྟ་བུ་ས་ཆེན་འདོད་ཆེན་པོ་སེམས་བསྐྱེད་ཅེས་བྱ་སྟེ་བློ་སྟོབས་ཐ་མ་ཡིན་གསུངས་ནས། ད་རང་འདོད་ཆེ་བའི་སྐད་ཆ་རེད། འདོད་ཆེ་བའི་རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར་མཁན་དེ་ནི་རང་འདོད་ཆེ་བ་ཅན། རྒྱལ་པོ་ཐམས་ཅད་ཀྱི་དང་པོ་སེམས་ཁྲལ་མེད་པ་གང་ལ་ཐོགས་པ་མེད་པ་ང་རང་བཟོ། ང་རང་གང་ལ་ཡང་ཐོགས་པ་མེད་པ་རེད་ཚར་ཙང་ལ་དེ་རྗེས་ནས་མི་ལ་ཡེ་ཅེ་གི་གསོ་སྐྱོང་བྱེད་བསམ་པ་ལྟ་བུ་ཅན་གྱི་ད་ལྟའི་བློ་སྟོབས་ཐམས་ཅད་ནི་བློ་སྟོབས་ཐུང་ཆུང་ཀུ་འདྲ་པོ་ཅན་གྱི་རེད་བསམ་རེད། རང་འདོད་ཆེ་བ་ཅན་གྱི་སྙིང་རྗེ་གི་ད་རུང་མ་འདང་པ་རེད། རང་ཉིད་ཀྱི་ཞེན་པ་ད་རུང་མ་ཆོད་པ་རེད། རང་ཉིད་ཞེན་སྟོབས་ཆེ་ཤོས་འདྲ་རྩ་ཆེ་ཤོས་ང་རང་། ད་འགན་ཤ་བྱེད་རྒྱུ་འདྲ་པོ་དང་བློ་སྟོབས་ཀྱི་ག་རེ་ཟེར་དགོས་རེད། དམིགས་ཡུལ་གཏད་ས་གཙོ་བོ་འདོད་ཆེ་བ་དེ་རང་འདོད་ཆེ་སོང་རྒྱུ་ཅིག་དེ་རེད། ང་རང་ལས་ལྷག་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་གཙོ་བོ་བྱེད་མ་ཐུབ་པ་ཅན་དེ་དེ་ལ་བློ་སྟོབས་ཆུང་བ་ཟེར་རྒྱུ་རེད། དེ་ནས་གཉིས་པ་ལྟ་བུ་གྲུ་པ་ལྟ་བུའི་སེམས་བསྐྱེད་ཟེར་མཁན་དེ་ཡེ་ཤེས་དང་པོའི་སེམས་བསྐྱེད་ཞེས་གསུངས་ཏེ་གསུངས་ཏེ་དེ་ལ་ཡེ་ཤེས་དང་པོའི་སེམས་བསྐྱེད་གསུངས་ཏེ་བློ་སྟོབས་འབྲིང་པོ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་མཉམ་དུ་སངས་རྒྱས་ཀྱི་ས་སྒྲུབ་པ་ཞིག་དུས་མཉམ་དུ་སངས་རྒྱས་ཀྱི་ས་ལ་སླེབས་པ་ཞིག་བསམ་པ་ལྟ་བུ། དཔེར་ན་རྗེ་བཙུན་བྱམས་པ་ལྟ་བུའི་གི་སེམས་བསྐྱེད་ཡིན་པ་གསུངས་སོང་། ད་བླ་མ་ཐམས་ཅད་གསུང་སྲོལ་དེ་འདྲའི་འདོན་སྲོལ་རེད། ད་དེ་ནང་ཐམས་ཅད་བླ་མ་ཚོད་བཏང་བྱས་ནས་གསུངས་པ་རེད། རྒྱལ་སྲས་བྱམས་པ་མགོན་པོའི་སེམས་བསྐྱེད་མཐའ་གཅིག་ཏུ་འདི་མ་གཏོགས་གཅིག་པུ་ཡོད་མ་མྱོང་པ་རེད་ཟེར་ནས་རྒྱལ་སྲས་བྱམས་པ་མགོན་པོ་ཟེར་མཁན། ཚེ་བསྐལ་པ་ནས་བསྐལ་པ་འཚོ་མྱོང་བའི་ནི་འཚོ་ཐུབ་མཁན་གྱི་སངས་རྒྱས་ཅིག་ཡིན་དུས་ཙང་ནས་འདི་ལྟ་བུའི་སེམས་བསྐྱེད་རེད་མ་གཏོགས་གཅིག་པུ་དུས་གཅིག་ཏུ་བཤད་མ་མྱོང་པ་ཡིན་མདོག་འདྲ་བོ་ཞིག་དེ་སོགས་ཐམས་ཅད་བླ་མ་ཐམས་ཅད་ཀྱི་རང་གི་ཚོད་དཔག་བྱས་ནས་བཤད་སྲོལ་རེད། འདི་སོགས་ཐམས་ཅད་བཤད་སྟངས་བྱེད་དུས་ཡང་འབའ་རྫ་ས་དང་ཞེ་རག་ཀུ་ཀུ་ཤོ་ཐུབ་ཀྱི་མི་འདུག་དེ་དེ་འདྲའི་ཟེར་སྲོལ་དེ་འདྲའི་འདུག་གསུངས་རེད། ད་བྱམས་པ་ལྟ་བུའི་སེམས་བསྐྱེད་ཡིན་པ་གསུངས་སོང་རེད། བྱམས་པ་མགོན་པོའི་སེམས་བསྐྱེད་འདི་མ་གཏོགས་མེད་པ་སུས་ཐག་བཅད་ཐུབ་ཀྱི་རེད། ང་རང་ཚོ་གི་སོ་སོ་སྐྱེ་བོའི་མི་གཅིག་ཡིན་ཁ་བཤད་ན་ཡང་ཉིན་རེ་འདྲ་བརྒྱ་མི་འདྲ་སྟོང་དྲན་ཆོག་གི་འདུག་རྒྱལ་སྲས་བྱམས་པ་མགོན་པོ་གིས་བློ་སྟོབས་ཆེན་པོའི་གི་སེམས་ཤུགས་ཉི་མ་གཅིག་ཀྱང་ཞིག་མ་མྱོང་པ་སུས་ཐག་བཅད་ཐུབ་གི་རེད་དེ། འོ་དེ་འདྲའི་ཟེར་སྤྲོས་མཚན་གྱི་བཞག་ན་དེ་འདྲའི་བཞག་གི་འདུག་གསུངས་རེད། དེ་ནི་རྫི་བོ་ལྟ་བུ་སེམས་ཅན་དཔེ་མེད་པ་དཔེ་མེད་པ་སོང་ད་དེ་ལས་ལྷག་པ་མེད་པ་བློ་སྟོབས་ཆེ་ཤོས་དེ། འོ་ད་བདག་ཏུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ནང་ནས་ང་རང་མཐའ་མིན་ན་དུ་ནི་ང་རང་གི་སྔོན་ལ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཚར་སོང་ལ་རྗེས་ནས་ང་རང་སངས་རྒྱས་ས་ལ་ཡར་འགྲོ་བ་ཞིག་བསམ་པ་ལྟར་དེ་ནི་ཤིན་ཏུ་བློ་སྟོབས་ཆེན་པོ་དང་ལྡན་པ་དེ་དཔེར་ན་རྗེ་བཙུན་འཇམ་པ་དབྱངས་ལྟ་བུའི་གི་སེམས་ཤིག་ཡིན་པ་ད་བླ་རྒན་ཐམས་ཅད་གསུང་སྲོལ་དེ་འདྲ་འདུག་གསུངས་རེད། འོ་ད་དེ་འདྲའི་བློ་སྟོབས་ཀྱི་སྒོ་ནས་དབྱེ་དགོས་ན་ཐེག་ཆེན་བྱང་ཆུབ་ཀྱི་སེམས་ཤིག་ཟེར་རྒྱུ་དེ་ལ་དེའི་རྣམ་པ་གསུམ་ཡོད་རེད་གསུངས་རེད། རྣམ་པ་གསུམ་དང་རབ་འབྲིང་ཐ་གསུམ། ས་མཚམས་ཀྱི་སྒོ་ནས་ག་ནས་ཡོད་རེད་ཟེར་བ་ལྟ་བུ་ཞིག་བསམ་བློ་གཏོང་དགོས་པ་ནི་སོ་སོ་སྐྱེ་བོའི་ས་ཡི་དུས་ཀྱི་དེ་ནི་ད་སེམས་ཤིག་ཡོད་དགོས་ཀྱི་དེ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལྟ་བུར་བྱིན་གྱི་རེད་གསུངས་རེད། ས་མཚམས་ཀྱི་དེ་དབྱེ་ན་ནི་ཚོགས་ལམ་ཆེ་འབྲིང་ཆུང་གསུམ། སྦྱོར་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་སྟེ། དེའི་རྣམ་པ་ལྔ་དེ་ཡ་གཉིས་པོ་དེ་ལ་གནས་བསྡད་མཁན་དེ་ལ་སོ་སོ་སྐྱེ་བོའི་ས་ཟེར་གྱི་ཡོད་རེད། ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་དེ་རང་རྒྱུད་སྐྱེས་ཚར་ནས་བཟུང་སྟེ་ཐེག་ཆེན་ལམ་སྒོམ་པ་ཡིན་པས་ཁྱབ་ཀྱི་རེད། ཐེག་ཆེན་ལམ་མ་ཞུགས་པའི་གང་ཟག་འཆིང་བ་ཀུན་ལྡན་གང་ཟག་དེ་འདྲའི་གཅིག་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་མེད་པས་ཁྱབ་ཀྱི་རེད། མཚན་ཉིད་པ་དེ། འོ་དེ་ང་རང་ཚོ་གི་ཐག་བཅད་དགོས་རྒྱུ་ཅིག་དེ་རེད་མ་གཏོགས་བླ་རྒན་ཐམས་ཅད་ཀྱིས་སྤང་བཤད་བྱེད་དུས་ཙང་ནས་དེ་གོ་མཁན་ཐམས་ཅད་དང་བྱང་ཆུབ་སེམས་ཟེར་གྱི་ཆ་བཞག་མཁན་ཐམས་ཅད་ཀྱི་ངོ་བོ་དེ་མ་ཤེས་པའི་ཐོག་ནས་ཀྱི་བྱང་ཆུབ་སེམས་ཟེར་གྱི་དྲན་པ་ཙམ་རྒྱུག་རེ་འགྲོ་གི་ཡོད་མདོག་འདྲ་བོ་ཅན་གྱི་མང་པོ་ཅིག་གིས་དེ་ལྟ་བུ་ཆ་བཞག་ཐག་བཅད་འདུག་གི་རེད། དེ་འདྲ་རྩ་ནས་མ་རེད། ཐེག་ཆེན་སེམས་བསྐྱེད་ཡིན་ནི་བཟང་། བྱམས་སྙིང་རྗེ་གཉིས་པོ་སྒོམ་པ་སྔོན་དུ་སོང་། དྲན་པ་ཉེ་བར་བཞག་པ་བཞི་སྒོམ་པ་སོགས་ཀྱི་སྒོམ་བྱུང་ཤེས་པ་ལ་བརྟེན་ནས་བྱུང་བའི་གི་ལམ་བྱུང་གི་ཤེས་པ་དང་ལམ་རྒྱུད་ཀྱི་ངོ་བོ་གཅིག་པ་ཅིག་ཡིན་པས་ཁྱབ་ཀྱི་རེད་མ་གཏོགས་ཀྱི་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་ཐེག་ཆེན་སེམས་བསྐྱེད་རྩ་ནས་མེད་པས་ཁྱབ་ཀྱི་རེད། སེམས་བསྐྱེད་ཀྱི་སྡོམ་པ་ཡོད་རེད་དེ་སྡོམ་པ་དེ་སེམས་བསྐྱེད་མ་རེད། སེམས་བསྐྱེད་སྐྱེ་བའི་ཆེད་དུ་སྡོམ་པ་བླང་རྒྱུ་རེད། སྡོམ་པ་དེ་བླངས་པ་དེ་ལ་རྒྱུ་བྱས་ཏེ་དེ་གི་རྒྱུ་ཡོངས་སུ་སྦྱོང་སེམས་བསྐྱེད་མཚན་ཉིད་པ་རང་རྒྱུད་སྐྱེ་བྱེད་ཀྱི་རྒྱུ་འགྱུར་ཐུབ་ཀྱི་རེད་མ་གཏོགས་སེམས་བསྐྱེད་དངོས་མ་རེད། དེ་ལ་དབྱེ་ན་གསུམ་རེད། དེ་ནི་ཚོགས་སྦྱོར་གྱི་ནི་ལམ་ལ་ལམ་ན་ཡོད་པའི་མོས་པས་སྤྱོད་པའི་སེམས་བསྐྱེད་གསུངས་དུས་ཙམ་ན་ད་མོས་པ་སྤྱོད་འདུག་རྒྱུ་ཅན་གྱི་རེད་མ་གཏོགས་སྤྱོད་པའི་གི་ཁ་ལག་ལེན་དུ་དངོས་སུ་བསྟར་ཐུབ་ཀྱི་ཡོད་མ་རེད། དཔེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་དགོས་བསམ་ན་ཡང་བཀོད་ཐུབ་ན་ཅི་མ་རུང་བཀོད་ཨ་རེ་ཞེས་བཀོད་བསམ་པ་ལྟ་བུ་ཅན་གྱི་རེད་མ་གཏོགས་ཀྱི་བཀོད་བྱེད་སྤྱོད་པའི་གི་ཐེ་རོ་ནུས་པ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་སོགས་ག་གོ་ཅི་གནང་གི་ཡོད་མ་རེད། ད་དེ་ལ་མོས་པས་སྤྱོད་པའི་སེམས་བསྐྱེད་གསུངས་དུས་མོས་འདུག་པ་ཙམ་གྱི་རེད་གསུངས་རེད། ཐེག་ཆེན་བྱང་ཆུབ་སེམས་དཔའ་དཔེར་ན་ཚོགས་ལམ་ཆུང་ངུ་ཆེ་འབྲིང་ཆུང་གསུམ་ལ་གནས་བསྡད་པའི་བྱང་ཆུབ་སེམས་དཔའ་ཐམས་ཅད་དང་། དེ་བཞིན་དུ་སྦྱོར་ལམ་པ་གི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་རྣམ་པ་བཞི་གི་རྟོགས་པ་ཡོད་ལྡན་མཁན་ཐམས་ཅད་ཡིན་ན་ཡང་། མཐོང་ལམ་གྱི་རྟོགས་པ་དང་ཟག་མེད་ཀྱི་མཁྱེན་པ་ད་རུང་རང་རྒྱུད་ལ་ཐོབ་ཐུབ་ཡོད་མ་རེད། དེ་ཐོབ་མི་ཐུབ་ཙང་དེ་ཀྱི་འདུན་པ་ཤུགས་ཆེ་པོ་སོང་རྒྱག་པ་ཅན་དང་ཨ་རེ་བསམ་འདུག་རྒྱུ་ཙམ་གྱི་རེད་མ་གཏོགས་ཀྱི་དེ་ལག་བསྟར་དངོས་སུ་ལག་ལེན་བྱེད་ཐུབ་པའི་གི་ཐེ་རོ་དང་ནུས་སྐད་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་སོགས་ཀྱི་དེ་འདང་གི་ཡོད་མ་རེད། དེ་ཡིན་དུས་མོས་པས་སྤྱོད་པའི་སེམས་བསྐྱེད་ཟེར་གྱི་འདུག་གསུངས་རེད། དེ་ནས་ཟག་མེད་ཡེ་ཤེས་དངོས་སུ་མངོན་དུ་གྱུར་ཚར་ནས་ད་ས་དང་པོ་གི་མཁྱེན་པ་གཉིས་པའི་མཁྱེན་པ་ནས་བཟུང་སྟེ་ས་དང་པོ་གཉིས་པ་གསུམ་པ་ས་བདུན་པའི་བར་དུ་ས་བདུན་པའི་འཕགས་པ་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་དགོས་པའི་གི་དེ་ནས་བྱང་ཆུབ་སེམས་བསྐྱེད་གང་ཡིན་པ་དེ་ལ་གསུངས་རེད། ས་དང་པོ་ནས་བདུན་པའི་བར་གྱི་སེམས་བསྐྱེད་ཐམས་ཅད་ལྷག་བསམ་དག་པའི་སེམས་བསྐྱེད་གསུངས་ཏེ་ད་དེ་སོགས་ཐམས་ཅད་ཀྱི་ལྷག་བསམ་དག་གསུངས་ཏེ་སྔོན་མ་བསམ་པ་རྣམ་པར་དག་པའི་ལྷག་བསམ་ཡོད་དགོས་པ་དེ་ལ་ད། ག་རུ་དག་ཚར་རེད། ག་དག་ག་རེ་དག་དུ་ཡོད་རེད། སྒྲིབ་བྱེད་སྤྱོད་པའི་མཐོང་སྤང་ཡོངས་སུ་རྫོགས་པ་དེ་དག་ཚར་རེད། མཐོང་སྤང་ཡོངས་སུ་རྫོགས་པ་དེ་སྤངས་ནས་དེའི་དག་ནས་མཐོང་ལམ་མངོན་དུ་བྱས་ཚར་རེད། དེ་ནང་གི་གཅིག་གི་སྒོམ་སྤང་ཆེ་སྐོར་གསུམ་དང་དེ་ནི་འབྲིང་སྐོར་གསུམ་ཟེར་ནས་སྤང་རྒྱུ་རེད། ས་གཉིས་པ་གསུམ་པ་བཞི་པ་གསུམ་གྱི་སྤང་བྱ་སྤྱོད་པའི་སྒོམ་སྤང་ཆེ་སྐོར་གསུམ་གྱི་དག་དུ་ཡོད་རེད། དེ་ནང་གི་ས་ལྔ་པ་དྲུག་པ་བདུན་པ་གསུམ་གྱི་སྤང་བྱ་སྤྱོད་པ་དེ་སྒོམ་སྤང་འབྲིང་སྐོར་གསུམ་ཟེར་གྱི་ཡོད་རེད། སྒོམ་སྤང་འབྲིང་གསུམ་མན་ཆད་དུ་ཆུང་ཆེ་སྐོར་གསུམ་དང་འབྲིང་སྐོར་གསུམ་དེ་སོགས་ཐམས་ཅད་ཀྱི་དེ་ནི་དག་ཚར་བ་ཡིན་པའི་རྒྱུ་མཚན་གྱིས། ད་ད་ལྟ་ཐེག་ཆེན་སེམས་བསྐྱེད་དེ་ཟག་མེད་ཡེ་ཤེས་མཁྱེན་པའི་ངོ་བོར་གྱུར་པ་དང་ས་བདུན་པོ་རང་རང་སོ་སོ་གི་ས་ཡི་ངོ་བོར་གྱུར་དགོས་པའི་གི་མཁྱེན་པ་ལ་གྱུར་སོང་བ་ཡིན་དུས་ཙ་ནས་དེ་ནི་ཡང་ལྷག་བསམ་དག་པའི་སེམས་བསྐྱེད་ཟེར། ཡིན་ན་སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་ནུས་པ་ལྟ་བུ་ཅིག་ད་རུང་རང་རྒྱུད་ཐོབ་ཐུབ་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་བསམ་ན་ཡང་བཟོ་བྱེད་ནུས་པ་དང་འདུན་པ་དང་འཆར་གཞི་བསམ་ནི་ཡོད་རེད་དེ། ཡིན་ན་ཡང་དེ་ལག་བསྟར་བྱེད་ཐུབ་པའི་ནུས་པ་ད་རུང་རྫོགས་ཡག་རེད་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་དེ་ད་རུང་ཐོབ་ཡོད་མ་རེད། དེ་མེད་པའི་ཆ་ནས་ད་ལྷག་བསམ་དག་པའི་སེམས་བསྐྱེད་ཟེར་གྱི་འདུག་གསུངས་རེད། དག་པའི་སེམས་བསྐྱེད། དག་པ་ས་གསུམ་གསུམ་རེད། དེ་ནི་དག་པ་ས་གསུམ་ཟེར་དུས་གོ་ན་ས་བརྒྱད་པ་བ་དང་ས་དགུ་པ་ས་10་པ་གསུམ་པོ་དེ་ལ་གནས་དགོས་པ་དེ་གི་ད་སྒོམ་སྤང་འཆང་བཀོལ་གསུམ་གྱི་སྤང་བྱ་དེ་རེད། སྒོམ་སྤང་འཆང་བཀོལ་གསུམ་དེ་དག་ཐམས་ཅད་སྤང་བྱར་གྱུར་པའི་གི་དག་པའི་ས་གསུམ་ལ་འདི་གནས་དགོས་པ་དེ་དག་ཐམས་ཅད་དེ་རྣམ་པར་སྨིན་པའི་སེམས་ཤེས་ཟེར་དུས་ད་དེ་དུས་ངོ་མ་རྣམ་པར་སྨིན་ཚར་བ་མ་རེད་དེ་སྨིན་འགོ་བཙུགས་ཚར་བ་ཅན་གྱི་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་སྤྱོད་པ་སྔོན་དུ་འགྲོ་ཚར། ཕར་ཕྱིན་དྲུག་པོ་དེ་རིམ་པ་བཞིན་དུ་བསླབ་འོང་དུས་ས་དྲུག་པ་རྫོགས་ནས་བཟུང་སྟེ་ཕར་ཕྱིན་དྲུག་གི་བསླབ་པ་དེ་རྫོགས་ཚར་མཐའ་རིང་དུ་ཕྱིན་ཚར་བ་ཅན་གྱི་རེད། དེ་ནས་བཟུང་དེ་ལ་ད་རྒྱུ་ལ་འབད་རྩོལ་རྩོལ་སྒྲུབ་ཤུགས་ཆེན་པོ་མི་དགོས་པར་འབྲས་བུ་སངས་རྒྱས་ཀྱི་ས་དངོས་སུ་རང་རྒྱུད་ལ་སྐྱེས། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་སོགས་སྐྱེས་ཚར་ཡོད་མ་རེད་དེ་སྐྱེ་བ་ངེས་ཚར་རེད། སྔ་ཕྱི་ཙམ་གྱིས་མ་གཏོགས་གྱུར་པའི་གི་མ་བསྒྲུབས་ན་ཡང་ད་སྐྱེ་འོང་གི་ཡོད་རེད། སྐྱེ་འགོ་བཙུགས་ཚར་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་རྣམ་པར་སྨིན་པ་གསུངས་ཏེ་འབྲས་བུ་སངས་རྒྱས་ཀྱི་སས་བསྡུས་དགོས་པའི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ལ་སོགས་པ་སྟེང་སྐུ་བསྟན་པ་ཡེ་ཤེས་ཀྱི་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་རང་རྒྱུད་ཚུར་སྨིན་པའི་གི། དཔེར་ན་འབྲས་བུ་དཔྱིད་ཀ་གི་དུས་སུ་ས་བོན་ས་ནག་ས་ཞིང་ནང་ལ་ཕར་བཏབ་དུས་དེ་ནི་སྟོན་གྱི་དུས་སུ་ཚུར་སྨིན་པའི་དུས་ཀྱི་ཡོད་པ་དཔེ་དེ་ནང་གི་ཅན་གྱི་ད། མ་དག་ས་བདུན་པ་མན་ཆོད་ཀྱི་སྐབས་ནས་དེ་ནི་ས་ཆུ་ལུད་དྲོད་གཤེར་འཛོམས་པའི་གི་ས་ཞིང་ནང་ལ་ས་བོན་བཏབ་ནས་གསོ་སྐྱོང་བྱེད་དགོས་པ་ལྟ་བུ་དེ་ཕར་བཏབ་ཚར་དུས། ད་འབྲས་བུ་ལོ་ཏོག་སྟོན་གྱི་དུས་སུ་ཚུར་སྨིན་པ་ལྟ་བུ་ཅིག་གིས་འབྲས་བུ་སངས་རྒྱས་ཀྱི་སྟེང་སྐུ་བསྟན་པ་ཡེ་ཤེས་ཐམས་ཅད་དུ་རང་རྒྱུད་ཚུར་སྨིན་འགོ་འདྲ་པོ་དེ་བཙུགས་འོང་བའི་གི་དུས་སྐབས་ཡིན་པས་ན་དེ་རྣམ་སྨིན་གྱི་རྣམ་པར་སྨིན་པའི་སེམས་ཤེས་ཟེར་ནས་བཤད་ཀྱི་འདུག་གསུངས་རེད། སངས་རྒྱས་ཀྱི་ས་ཡོངས་སུ་ཐོབ་ཚར་མཁན་ཞིག་གི་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པའི་གི་སངས་རྒྱས་སས་བསྡུས་དགོས་པའི་ས་11་པའི་གི་བསྡུས་དགོས་པའི་གི་དེ་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་དེ་དེ་ནི་སངས་རྒྱས་ཀྱི་ས་ན་སྒྲིབ་པ་ཀུན་སྤོང་གི་སེམས་ཤེས་ཟེར་ཏེ་མཐོང་སྤང་སྒོམ་སྤང་ཡོངས་སུ་རྫོགས་པ་འཆང་བཀོལ་གསུམ་ཚང་བ་ཐམས་ཅད་སྤོང་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་སྔོན་དུ་འགྲོ་ཟིན་པ་མ་ཟད་དེ་གི་རྣམ་གྲོལ་ལམ་པ་མཐར་ཕྱིན་པ་ཡོངས་སུ་རྫོགས་པ་དེ་ནི་མངོན་དུ་བྱས་ཚར་ཞིང་བརྟན་པ་ཐོབ་ཚར་བ་ཅན་གྱི་གི་ས་ཡིན་དུས་འོ་ད་དེ་ལ་སྒྲིབ་པ་ཀུན་སྤོང་གི་སེམས་ཤེས་འདི། འོ་དེ་འདྲའི་བཤད་ཀྱི་འདུག་གསུངས་རེད། སྒྲིབ་པ་ཀུན་སྤོང་གི་སེམས་ཤེས་འདི་བཞི་ཡོད་གསུངས་རེད། དེ་ནི་སེམས་ཤེས་དེ་དག་ཐམས་ཅད་ད་རང་གི་ངོ་བོའི་གི་དབྱེ་ན་ནི་ཀུན་རྫོབ་སེམས་ཤེས་དང་དོན་དམ་སེམས་ཤེས་རྣམ་པ་གཉིས་ཡོད་རེད་གསུངས་པ་རེད། འོ་ད་དེ་རིང་དེ་འདྲ་ཙམ་མ་གཏོགས་ཅིག་དེ་ནི་འགྲོ་ཐུབ་མ་སོང་། འོ་ད་དེ་ན་རྒྱ་ག་ཅིག་ཅིག་ཡིན། འོ་ཚེ་རིང་།